རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། དེ་རིང་ནི་བོད་ཟླ་7པ་གི་ཚེས་2དང་སྤྱི་ཟླ་8པ་གི་ཚེས་27རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་སྤྱི་ཚེས་27ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཇར་མ་ནི་གི་གྲོང་ཁྱེར་ཧམ་བུར་གི་རུ་ཚོགས་བཞིན་པའི་གི་ཐུན་མོང་གི་ཐབས་ལམ་འཚོལ་བ་ཞེས་བོད་རྒྱ་མི་ནག་བར་གྱི་ཚོགས་འདུ་གི་ཐོག་ཆིབས་བསྒྱུར་གྱིས་བཀའ་སློབ་གནང་འདུག། ༸གོང་ས་མཆོག་གིས་བོད་རྒྱ་མི་རིགས་བར་གྱི་འབྲེལ་ལམ་བཟང་པོ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད་པའི་སྐོར་དང་། ལྷག་པར་དུ་བོད་རྒྱ་གི་དཀའ་རྙོག་ནི་འཚེ་མེད་ཞི་བ་དང་གྲོས་མོལ་ཁོ་ན་གི་ལམ་ནས་སེལ་ཐབས་བྱེད་དགོས་རྒྱུ་གལ་ཆེ་བོ་གི་སྐོར་བཀའ་སློབ་སྩལ་འདུག། ཚོགས་འདུ་འདིའི་གི་ཐོག་རྒྱལ་ཁབ་འདྲ་མིན་ནང་གནས་སྡོད་རྒྱ་རིགས་ཤེས་ཡོན་ཅན་དང་ལས་འགུལ་བ། སློབ་ཕྲུག་དང་རྩོམ་པ་པོ་མང་པོ་ཞིག་ཕེབས་པ་རེད། མཛད་འཕྲིན་འདི་ནི་ཐེངས་འདིའི་༸གོང་ས་མཆོག་གི་གྲོང་ཁྱེར་ཧམ་བུར་གི་ནང་གི་མཛད་འཕྲིན་མཐའ་མ་དེ་ཡིན་ཞིང་། མཛད་འཕྲིན་འདི་གྲུབ་རྗེས་རྒྱ་གར་ཕྱོགས་སུ་ཆིབས་ཞལ་བསྒྱུར་གནང་མཛད་པ་རེད། ད་འདི་གི་སྤྱི་ཚེས་26ཉིན་༸གོང་ས་མཆོག་གིས་འཇར་མ་ནིའི་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ནས་ལོ་ངོ་25དང་། འཇར་མ་ནིའི་བོད་རིགས་ཚོགས་པ་དབུ་བརྙེས་ནས་ལོ་ངོ་35འཁོར་བའི་དུས་ཆེན་མཛད་སྒོ་ལ་དབུ་བཞུགས་ཐོག་མང་ཚོགས་1600བརྒལ་བ་ལ་མཛད་སྒོ་དང་འབྲེལ་བའི་བཀའ་སློབ་སྩལ་འདུག། ༸གོང་ས་མཆོག་གིས་ཐོག་མར་འཇར་མ་ནི་ཡུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པས་ད་བར་བོད་དོན་ཆེད་ལས་འགུལ་འདྲ་མིན་སྤེལ་དང་སྤེལ་མུས་ལ་བསྔགས་བརྗོད་གནང་བ་དང་འབྲེལ། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་གལ་གནད་སྐོར་དང་། བོད་ཀྱི་ཐུན་མོང་རིག་གཞུང་ནི་འཚེ་མེད་ཞི་བའི་གི་ལྟ་གྲུབ་ལ་གཞི་བཅོལ་བ་ཞིག་ཡིན་པར་བརྟེན། བོད་བརྒྱུད་ནང་བསྟན་བདག་གཅེས་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད་སྐོར་དང་། དེ་བཞིན་༸གོང་ས་མཆོག་དེང་སྐབས་བོད་མི་གི་ཆབ་སྲིད་ཀྱི་ཐུགས་འགན་ཡོངས་རྫོགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་རྩིས་སྤྲོད་མཛད་ཟིན་པ་སོགས་ཀྱི་བཀའ་སློབ་སྩལ་འདུག། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ད་འདི་གི་སྤྱི་ཚེས་25ཉིན་འཇར་མ་ནིའི་ནང་དུ་གནས་སྡོད་བོད་མི་ཚོ་ལ་གསུང་བཤད་གནང་འདུག། སྲིད་སྐྱོང་མཆོག་གིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་དེང་སྐབས་ང་ཚོ་གི་འཐབ་རྩོད་ལ་རྒྱལ་སྤྱི་གི་ནང་གཞི་རྒྱ་ཆེན་པོ་གི་རྒྱབ་སྐྱོར་ཐོབ་བཞིན་ཡོད། དེར་བརྟེན་བོད་མི་ཚོ་གི་ངོས་ནས་འཐབ་རྩོད་ཀྱི་ལྟེ་གནས་སུ་གྱུར་པའི་བོད་མི་གི་སྒྲིག་འཛུགས་ལ་ཆེ་མཐོང་དང་ངོས་འཛིན་གནང་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད་ཅེས་གསུངས་འདུག། ད་དུང་ཁོང་གིས་དེང་སྐབས་བོད་མི་གི་སྒྲིག་འཛུགས་ལ་ཆེ་མཐོང་དང་རྒྱབ་སྐྱོར་བྱེད་མུས་དེ་ནི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བྱུང་བ་ཞིག་ཆགས་ཡོད། སྲིད་བྱུས་འདི་བཞིན་རྒྱལ་སྤྱི་གི་ཁྲིམས་དང་ལྷག་པར་རྒྱ་དཀར་ནག་གཉིས་བར་བཞག་པའི་གི་ཕན་ཆི་ཧྲེའོ་ཆིངས་ཡིག་གི་འབྲུ་དོན་དང་འགལ་ཟླ་ཆགས་ཀྱི་མེད་ཅེས་སོགས་གསུངས་འདུག། དེ་རིང་སྤྱི་ཚེས་27ཉིན་རྡ་ས་གངས་སྐྱིད་ཉ་ཁྲི་ཚོགས་ཁང་དུ་བོད་མི་གི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་སྲོལ་རྒྱུན་ཚན་པའི་གོ་སྒྲིག་ཐོག་ཤེས་ཡོན་སྲིད་བྱུས་ཀྱི་ཕྱག་རྟགས་གནང་ཡུལ་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་རྒན་ཆེན་མོ་གི་དམིགས་བསལ་ཚོགས་འདུ་དབུ་འབྱེད་གནང་འདུག། ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་ཀྱིས་ད་རེས་དམིགས་བསལ་ཚོགས་འདུ་དེ་ཚོགས་དགོས་པའི་རྒྱུ་མཚན་གཙོ་བོ་ནི། ཉེ་བའི་གི་ཆར་ཤེས་ཡོན་སྲིད་བྱུས་འདི་ལག་བསྟར་ཐུབ་ཆེད་ཚོད་ལྟ་མང་པོ་སྤེལ་བཞིན་པའི་ཁར་ཟབ་སྦྱོང་སོགས་མང་པོ་ཞིག་ཕུལ་ཡོད་པས། དེའི་གི་ཐོག་ལ་ད་བར་ནུས་པ་དང་གྲུབ་འབྲས་གང་ཐོན་ཡོད་པ་དང་དཀའ་ངལ་གང་འཕྲད་མེད་སོགས་ཀྱི་སྐོར་ཕན་ཚུན་གོ་བསྡུར་སྦྱོང་བཤད་དང་མ་འོངས་པར་ལེགས་སྤེལ་ཉེས་འགོག་གི་འགྲོ་ལམ་ག་རེ་བཟང་དགོས་པ་སོགས་ཕན་ཐོགས་ཡོང་ཆེད་ཡིན་ཞེས་གསུངས་འདུག། ཤེས་ཡོན་སྲིད་བྱུས་ནང་གཙོ་བོ་སྔོན་འགྲོ་གི་སློབ་གྲྭ་ནས་ལོ་རིམ་གསུམ་པ་བར་སློབ་ཚན་ཚང་མ་བོད་ཡིག་ཁོ་ན་སློབ་ཁྲིད་བྱེད་དགོས་པ་སོགས་ཡིན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་བཤད་མཚམས་དེ་དེ་ཙམ་བཞག་ཡིན། ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།